ན་མོ་གུ་རུ། རྣལ་འབྱོར་གྱི་དབང་ཚོགས་དམ་པ་རྗེ་བཙུན་མི་ལ་རས་པ་དེ་ཉིད་བླ་མའི་བཀའ་སྒྲུབ་ཕྱིར་རྐྱང་ཕིང་ནས་ཡོལ་མོ་གངས་ལ་སོང་སྟེ། སེང་གེ་གླིང་གི་ནགས་གསེབ་སྟག་ཕུག་སེང་གེའི་རྫོང་དུ་བཞུགས་དུས་ཡོལ་མོའི་གཞི་བདག་མོས་དང་པོ་ནས་ཞི་བའི་སྒོ་ནས་མཛེས་པའི་གཟུགས་བསྟན། བཀའ་འབངས་སུ་ཁས་བླངས་ནས་བསྙེན་བཀུར་ཕུན་སུམ་ཚོགས་པ་བསྒྲུབས་པར་གྱུར་ཏོ། དེ་ནས་རྗེ་བཙུན་ཐུགས་དམ་ཤིན་ཏུ་འཕེལ་བར་ཡོད་པའི་ཚེ། མི་ཡུལ་གྱི་དཔལ་ལྡན་གཞོན་ནུ་མ་ལྔ་ཙམ་ཆོས་ཞུར་སོང་བ་རྣམས་ན་རེ་གནས་འདིར་འཇིགས་སྐྲག་གིས་བོང་དོང་ཡོང་བས། ཐུགས་དམ་ཤིན་ཏུ་འཕེལ་བར་གྱི་ཡུལ་བླ་མ་ལ་ཡང་སོང་ལགས་སམ་ཞུས་པའི་ལན་དུ། གནས་ལ་བསྟོད་པ་དང་ཐུགས་དམ་འཁྲུངས་ཚུལ་འདི་མགུར་དུ་གསུངས་སོ། བླ་མ་དམ་པའི་ཞབས་ལ་འདུད། ང་བསོད་ནམས་བསགས་པའི་རྗེས་དང་འབྲེལ། བླ་མའི་ལུང་བསྟན་གནས་སུ་སླེབས། མི་ཡུལ་ཤིང་རི་བདེ་བའི་མགོན། སྤང་རི་མེ་ཏོག་བཀྲ་བའི་ཡུལ། ལྗོན་ཤིང་གར་སྟབས་སྲིད་པའི་སེང་། སྤྲེལ་སྤྲེའུ་རྩེད་མོ་སྲིད་པའི་ས། ས་སྐད་སྣ་ཚོགས་སྒྲོག་པའི་གནས། བུང་བ་ལང་ལིང་འཕུར་བའི་ས། ཉིན་མཚན་མེད་པར་ཆར་རྒྱུན། དབྱར་དགུན་མེད་པར་སྦྲང་ཆར་འབབ། སྟོན་དཔྱིད་མེད་པར་སྣང་བའི་འགྲོས། དེ་ལྟ་བུ་ཡི་དབེན་གནས་ན། རྣལ་འབྱོར་མི་ལ་རས་པ་ང་། སེམས་སྟོང་ཉིད་སྒོམ་པའི་འོད་གསལ་དེ། འཆར་སྒོ་མང་ན་ཤིན་ཏུ་བདེ། ཐོགས་མེད་ཆེ་ན་དེ་བས་བདེ། ལས་ངན་མེད་པའི་རྗེས་སུ་བདེ། སྣ་ཚོགས་འགྲོ་ན་ཤིན་ཏུ་བདེ། འཇིགས་སྣང་ཆེ་ན་དེ་བས་བདེ། ཉོན་མོངས་ཅན་གྱི་ཤི་འདྲར་བདེ། གདུག་རྩུབ་ཆེ་ན་ཤིན་ཏུ་བདེ། ན་ཚ་མེད་ན་དེ་བས་བདེ། སྡུག་བསྔལ་བདེ་བར་ཤར་བས་བདེ། ཉམས་ཤོག་ལ་འཁྲུལ་འཁོར་ཤིན་ཏུ་བདེ། ཁྱུང་རྒྱུག་གི་གར་སྟབས་དེ་བས་བདེ། ང་གསུང་གྱེར་བློ་ཡི་སྐོར་རྫོགས་ཏེ། ཚེ་སྤོང་བའི་བརྡ་ཡང་ཤིན་ཏུ་བདེ། དགྲ་ཚོགས་སུ་གྱུར་ན་དེ་བས་བདེ། སེམས་ངར་ལྡན་གྱི་སྤོབས་པ་དབྱིངས་སུ་བདེ། རང་ཤུགས་ཀྱིས་རང་ཤར་ཤིན་ཏུ་བདེ། སྣ་ཚོགས་སུ་ཤར་ན་དེ་བས་བདེ། ཉམས་བདེ་ཞིང་སྐྱིད་པའི་རྣལ་འབྱོར་པ། བུ་དད་པ་ཅན་མཇལ་བས་སུན་གྱིས་མཛོད། ཅེས་གསུངས་ཏེ། དབང་དང་གདམས་ངག་གནང་ནས་སྒོམ་དུ་གྱུར་པའི་ཉམས་རྟོགས་བཟང་པོ་སྐྱེས་པ་ལ་རྗེ་བཙུན་ཐུགས་མཉེས་ཏེ། ཞལ་གདམས་བདུད་རྩིའི་ཉམས་དབྱངས་འདི་མགུར་དུ་གསུངས་སོ། ཀྱེ་བླ་མ་སངས་རྒྱས་ཆོས་ཀྱི་སྐུ། མ་ནོར་ཐར་པའི་ལམ་སྟོན་པ། ཐུགས་རྗེའི་འཕྲིན་ལས་འགྲོ་བའི་དཔལ། འབྲལ་མེད་གཙུག་གི་རྒྱན་དུ་བཞུགས། ཁྱེད་འདིར་བཞུགས་ཆོས་མཛད་ཉམས་ལེན་མཁན། ལྷ་ཆོས་ཟེར་ལུགས་མང་ན་ཡང་། ཟབ་ལམ་སྒོམ་པ་སྐལ་བ་བཟང་། ཁྱེད་ཚེ་གཅིག་སངས་རྒྱས་སྒྲུབ་དུས་སུ། ཚེ་འདི་རང་དུ་མ་ཆེ་ཞིག་ཁྱེད་ན་དགེ་སྡིག་སྣ་ཚོགས་འགྱུར། ཁྱེད་ན་ངན་འགྲོར་ལྟུང་བར་འགྱུར། བླ་མའི་ཞབས་ཏོག་ཟེར་དུས་སུ། ངན་ཟས་ཁོར་ཡུག་མ་ཆེ་ཞིག་ཁྱེད་ན་དཔོན་སློབ་རེ་འགའ་འགྱུར། སོང་ན་བསམ་པའི་དོན་མི་འགྲུབ། དམ་ཚིག་སྡོམ་པ་སྲུང་དུས་སུ། མི་ནག་གྲོང་དུ་མ་ཉར་ཅིག་ཉར་ན་མི་སློབ་ངན་པ་སྟེ། ཁྱེད་ན་དམ་ཚིག་སྡོམ་པ་འགྱུར། ཐོས་པའི་སློབ་གཉེར་ཟེར་དུས་སུ། ཐ་སྙད་ང་རྒྱལ་མ་ཆེ་ཞིག་ཁྱེད་ན་ཐོག་ངེས་མེད་རོ་དང་། ལག་ན་དགེ་སྦྱོང་བསམ་པ་འགྲོ། གྲོགས་དང་ལྷན་ཅིག་སྒོམ་དུས་སུ། ཟ་རྒྱུ་ཟ་རྒྱུ་མ་མང་ཞིག་མང་ན་བསམ་མེད་དགེ་སྦྱོང་ཡིན། ཡིན་ན་ལྷ་ཆོས་སྐལ་པ་ཆེ། ཐབས་ལམ་སྙན་བརྒྱུད་སྒོམ་དུས་སུ། འགྲན་བསྡུར་ཟིན་ལ་མ་ཆེ་ཅིག་ཟིན་ན་རང་རྒྱུད་འདྲེ་རུ་དང་། ལག་ན་གྲོང་པའི་ཆོས་སྤྱོད་རིང་། ཉམས་དང་རྟོགས་པ་ཤར་དུས་སུ། ཕོ་ཚོད་མངོན་ཤེས་མ་ཆེ་ཅིག་ཤེས་ན་གསང་བའི་བདག་གི་འགྱུར། ཤོར་ན་ལམ་རྟགས་ཡོན་ཏན་འགྲིབ། སྐྱོན་དུ་ཤེས་ནས་སྤོང་བར་མཛོད། སྡིག་སྤྱོད་ཁྲམ་ཟས་ཟ་བ་དང་། གཤིན་པོའི་རོ་དང་འཁོར་བ་དང་། ངོ་སྲུང་གི་འདུན་མ་མ་ཟད་པ། ཉམ་ཆུང་བྱེད་ལ་རང་མགོ་ཐོན། ཞེས་གསུངས་པས། ཁོང་རྣམས་ཀྱིས་རང་དགོངས་འདོན་ལུགས་ཇི་ལྟར་བགྱིས། རྗེ་བཙུན་གྱིས་གསུངས་པར་ཞུ་ཞེས་པའི་ལན་དུ་མགུར་འདི་གསུངས་སོ། ཀྱི་བཀའ་དྲིན་བྱིན་རླབས་གསོལ་བ་འདེབས། གྲངས་མཉམ་ལས་བདེ་བར་གྱུར། ཁྱེད་གསར་བའི་ཁྲི་གྲོགས་གཞོན་ནུ་རྣམས། ལས་དགེ་སྡིག་གཡོ་སྒྱུ་གང་བྱས་ན། བུ་སྐལ་པ་མ་བྱེད་ལ་ཁྱོད་ཉིད། ལམ་ལོག་པར་མ་སོང་ང་དང་འགྲོགས། ཚོགས་ཡང་ཡང་བསགས་པའི་སྒོམ་སྒྲུབ་སྲིད། ཟིན་ལམ་གྱི་སྣང་བའི་ཉམས་རྟོགས། སྐྱིད་པའི་མི་ཕན་མགོ་འདོམས་ཙམ། རང་མགོ་འདོན་པའི་མན་ངག་འདི། བརྩེ་བའི་ཤེས་བྱའི་རྣ་བས་ཉོན། དབེན་གནས་རི་ཁྲོད་འཛིན་དུས་སུ། འཁྲུངས་ཡུལ་གྱི་ལྟད་མོ་མ་དྲན་ཅིག་དྲན་ན་རང་སེམས་འདོད་ཅིག་བློ་རྣམ་རྟོག་འཁོར་ལ་རང་མགོ་གཏོང་། སྒོམ་སྙིང་རུས་གནས་ནས་འདོན་དུས་སུ། ནམ་འཆི་ཆ་མེད་སེམས་པ་དང་། འཁོར་བའི་ཉེས་དམིགས་དྲན་པ་ཡིས། ཚེ་འདིའི་སྐྱིད་སྡུག་མ་དྲན་པར། སྡུག་སྲན་སྐྱིད་ལ་རང་མགོ་གཏོང་། ཟབ་མོའི་སྒོམ་ཁྲིད་ཞུ་དུས་སུ། སློབ་གཉེར་གྱི་ཤིན་ཏུ་མ་ཟིན་གྱི། ཤེས་ན་གྲོང་པའི་ཆོས་སྤྱོད་རེམ། རེམ་ན་མི་ཚེ་སྟོང་ཟད་ཡོང་། ཉམ་ཆུང་དུ་སྐྱིད་ལ་རང་མགོ་གཏོང་། ཉམས་རྟོགས་ཉག་ཉོག་བྱེད་དུས་སུ། རྒྱུན་དུ་གྱི་རང་རྩིས་མ་བྱེད་ཀྱི། རྒྱུག་ན་མ་དང་གང་འགྲོ་འགྲོ། ཡེངས་མེད་དུ་སྒོམ་གྱིན་རང་མགོ་གཏོང་། བླ་མ་དང་མཉམ་དུ་འགྲོ་དུས་སུ། བཟང་ངན་གྱི་སྐྱོན་ཡོན་མ་རྟོགས་ཀྱི། ལྟ་ན་སྐྱོན་གྱི་ཕུང་པོ་མཐོང་། ཐ་ན་གཟིགས་ཀྱིན་རང་མགོ་གཏོང་། མཆེད་གྲོགས་དང་དབང་གྲལ་མཐུན་དུས་སུ། གྲལ་མགོ་དང་ཁ་གིན་མ་འདུག་ཅིག་འདུག་ན་ཆགས་སྡང་གི་ལམ་སེང་འགྲོ། མཐུན་པོ་གཟིགས་ཀྱིན་རང་མགོ་གཏོང་། གྲོང་ཡུལ་དུ་སྡོམ་པ་ཟེར་དུས་སུ། ཆོས་ཟོག་གི་མི་མགོ་མ་བསྐོར་ཅིག་བསྐོར་ན་རང་ཉིད་ངན་འགྲོ་དང་། ལས་དྲང་པོར་གྱིས་ཀྱིན་རང་མགོ་གཏོང་། ལར་དུས་དང་རྣམ་པ་ཐམས་ཅད་དུ། རང་རྩིས་དང་རང་མདོག་མ་བྱེད་ཅིག་བྱས་ན་ཆོས་ཟོག་གི་ཁྲེས་པོ་འགྲོ། རྫུན་སོ་སོ་སྤོང་ལ་རང་མགོ་གཏོང་། རང་མགོ་འདོན་པའི་སྐྱེས་བུ་ལ། རང་དྲིན་ཆེ་བའི་གདམས་ངག་རྣམས། རང་བཞིན་མཐོང་ཐོས་དག་དང་ལྡན། སྦྱིན་པ་སྙིང་གི་དཀྱིལ་དུ་སོགས། ཞེས་གསུངས་པས། ཁོང་རྣམས་སྒོམ་སྒྲུབ་ལ་སྙིང་རུས་དང་། ཚེ་འདི་བློས་བཏང་བའི་ཞེ་བཅད་ཆེ་བ་སོང་སྟེ། རྗེ་བཙུན་ལ་མི་སྲིད་པའི་དད་པའི་གསེར་གྱི་མཎྜལ་ཕུལ་ནས། ལྟ་སྒོམ་སྤྱོད་པའི་གནད་སྙིང་པོ་དྲིལ་བའི་ཉམས་ལེན་གྱི་ཞུ་ཞུས་པས། རྗེ་བཙུན་གྱི་ཞལ་ནས། སྲས་ཁྱེད་རང་རྣམས་ཀྱིས་བསྒྲུབ་བྱ་གྱིས། ལྟ་སྒོམ་གྱི་གནད་འདི་ལྟར་ཡིན་གསུངས། ལྟ་སྒོམ་སྤྱོད་པའི་ཟིན་བྲིས་མགུར་དུ་གསུངས་སོ། རྗེ་བླ་མའི་ལྟ་སྒོམ་སྤྱོད་པའི་འབྲས། རང་གྲུབ་ཏུ་གནས་པར་སེམས་ཀྱི་ལྟ་བ་འདི་ལ་གཟེར་གསུམ་དང་། སྒོམ་པ་འདི་ལ་གཟེར་གསུམ་དང་། སྤྱོད་པ་འདི་ལ་གཟེར་གསུམ་དང་། འབྲས་བུ་འདི་ལ་གཟེར་གསུམ་དང་། ལྟ་བའི་གཟེར་གསུམ་ཤེས་ཙ་ན། སྣང་སྲིད་སེམས་སུ་འདུས་ཏེ་གདའ། སེམས་ཉིད་གསལ་བའི་ངང་ལ་གདའ། དེ་ལ་ངོས་བཟུང་མེད་པར་གདའ། སྒོམ་པའི་གཟེར་གསུམ་ཤེས་ཙ་ན། རྣམ་རྟོག་ཆོས་སྐུ་གྲོལ་བར་གདའ། རིག་གསལ་བདེ་བའི་ངང་དུ་གདའ། མ་བཅོས་མཉམ་པར་བཞག་པར་གདའ། སྤྱོད་པའི་གཟེར་གསུམ་ཤེས་ཙ་ན། དགེ་བཅུ་སྤྱོད་པའི་ཤུགས་ལ་འཆར། སྡིག་བཅུ་རང་བཞིན་གནས་སུ་དག། གཉེན་པོའི་གསལ་སྟོང་བཅོས་སུ་མེད། འབྲས་བུའི་གཟེར་གསུམ་ཤེས་ཙ་ན། མྱང་འདས་གཞན་ནས་སྒྲུབ་ཏུ་མེད། འཁོར་བ་གཞན་དུ་སྤང་དུ་མེད། རང་སེམས་སངས་རྒྱས་བློ་ཐག་ཆོད། གཟེར་གསུམ་ནང་ནས་གཟེར་གཅིག་འདེབས། གཟེར་ནི་ཆོས་ཉིད་སྟོང་པའི་གཟེར། འདེབས་མཁན་བླ་མ་དམ་པས་མཛད། མང་དུ་སྐྱོར་ན་ཐབས་མི་འགྱུར། ལན་གཅིག་རྟོགས་ན་ཐེབས་པ་ཡིན། སྤྱིར་ཆོས་མཛད་རྣམས་ཀྱི་རྒྱུ་ནོར་ཡིན། རྣལ་འབྱོར་བློ་ལ་ཤར་ནས་བླངས། ཁྱེད་བུ་སློབ་རྣམས་ཀྱི་ཐུགས་རྗེས་མཛོད། ཅེས་གསུངས་པས་སློབ་མ་རྣམས་ན་རེ། དེ་རྣམས་མ་ནོར་བར་ཉམས་སུ་ལེན་པའི་ལམ་མཁན། རྩ་བའི་བླ་མ་ལ་ཕུར་ཚུགས་སུ་གསོལ་བ་འདེབས་པ་འདི་ལས་ལྷག་པ་མེད་ལགས་སམ་ཞུས་པས། རྗེ་བཙུན་ཉིད་ནས་ལམ་མཁན་གྱི་རྩ་བ་དེ་ལ་ཡན་ལག་འདི་འདྲ་འབྱུང་བ་ཡིན་གསུངས་མགུར་འདི་གསུངས་སོ། བླ་མ་དང་གདམས་ངག་སློབ་མ་གསུམ། སྙིང་རུས་དང་སྡུག་སྲན་ཐེག་པ་གསུམ། ཤེས་རབ་དང་སྙིང་རྗེ་མོས་གུས་གསུམ། འདི་རྣམས་ཀུན་གྱི་ལམ་མཁན། འདུ་འཛི་མེད་པའི་དབེན་པ་འདི། བསམ་གཏན་སྐྱོང་བའི་ལམ་མཁན། གྲུབ་ཐོབ་བླ་མ་རྗེ་བཙུན་འདི། མུན་པ་སེལ་བའི་ལམ་མཁན། སྐྱོ་ངལ་མེད་པའི་དད་པ་འདི། བདེ་འགྲོར་འཁྲིད་པའི་ལམ་མཁན། དབང་པོ་རྣམ་ལྔའི་རྟོགས་པ་འདི། ཐུགས་ཁྲལ་གྲོལ་བའི་ལམ་མཁན། བཀའ་བརྒྱུད་བླ་མའི་ཞལ་གདམས་འདི། སྐུ་གསུམ་སྟོན་པའི་ལམ་མཁན། སྐྱབས་ཡུལ་དཀོན་མཆོག་གསུམ་པོ་འདི། ནོར་བ་མེད་པའི་ལམ་མཁན། ལམ་མཁན་གྲོགས་ཀྱིས་སྣ་དྲངས་ནས། རྣལ་འབྱོར་བདེ་ཆེན་ཐང་ལ་འགྲོ། སྤྲོས་མེད་མི་རྟོག་ངང་ལ་སྡོད། རང་བཞིན་རང་གྲོལ་གྱི་རང་ཡུལ་གྱི། ངེས་ཤེས་དོན་ཤེས་ཀྱི་རང་ཚུགས་བཟུང་། རྒྱལ་ཁམས་མི་དམིགས་ལུང་སྟོང་དུ། རྣལ་འབྱོར་སྐྱིད་གླུ་སྒྲོག་གིན་འགྲོ། སྙན་པའི་ཆར་པ་སོགས་བྱུང་། སྙིང་རྗེའི་མེ་ཏོག་ལོ་འདབ་རྒྱས། བྱང་སེམས་ཀྱི་འབྲས་བུ་དག་པར་སྨིན། བྱང་ཆུབ་ཀྱི་འཕྲིན་ལས་ཐམས་ཅད་ཁྱབ། ཅེས་གསུངས་པས་ཁོང་རྣམས་ཀྱི་ཡིད་ལ་བླ་མ་གང་དུ་བཞུགས་ཀྱང་ཆོག་པར་འདུག་པས། ངེད་རྣམས་ཀྱང་ཡུལ་དུ་གདན་འདྲེན་དགོས་སྙམ་ནས་བླ་མ་ལགས། བླ་མའི་ཐུགས་དམ་ལ་ནི་བོགས་མེད་ཅིང་སྒོམ་མི་དགོས་པར་གདའ་བས། ངེད་རྣམས་ཀྱང་ཡུལ་དུ་ཕེབས་ནས་ཡོན་བདག་གི་ཚོགས་གསོག་བཞེས་ཤིང་ཆོས་འཁོར་བསྐོར་ནས་སེམས་ཅན་གྱི་དོན་མཛད་པར་ཤོག་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་རི་ཁྲོད་དུ་སྒོམ་པ་འདི་ཀ་སེམས་ཅན་གྱི་དོན་ཡིན། སྒོམ་ལ་བོགས་མེད་རུང་སྒོམ་ཆེན་རི་ལ་སྡོད་པ་དཔའ་ཚོར་ཡིན་གསུངས། མགུར་འདི་གསུངས་སོ། བླ་མའི་དྲིན་ལན་སྒྲུབ་པའི་རྒྱུར། རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། ཁྱེད་འདི་ཤོག་སྐལ་ལྡན་ཆོས་མཛད་ལ། ཟབ་དོན་མན་ངག་བློ་རུ་ལེན། མ་ཡེངས་རྣ་བའི་དབང་པོ་གཏོད། གང་ཐུགས་ཀྱི་མཐར་སེང་དཀར་མོ་དེ། སེང་གངས་དཀར་སྟོང་ཚོགས་འགྱིང་བ་དེ། གཞན་གྱིས་འཇིགས་པ་མ་ལགས་ཏེ། སེང་གངས་ལ་འགྱིང་བ་དཔའ་ཚོར་ཡིན། བྲག་དམར་གྱི་ས་སྐྱར་རྒོད་པོ་དེ། རྒོད་གཤོག་སྒྲོ་ནམ་མཁའི་དབྱིངས་སུ་བརྐྱངས། རྒོད་གཡང་ལ་ལྷུང་དོགས་མ་ཡིན་ཏེ། ནམ་འཕང་གཅོད་པ་དཔའ་ཚོར་ཡིན། མ་གི་ཆུ་བོ་རྒྱ་མཚོ་ལ། རྒྱུ་ཅང་ཉ་མོའི་ཡང་རྩར་འབྱུང་། ཉ་འཚུབ་ཀྱིས་དོགས་པ་མ་ཡིན་ཏེ། ལུས་འགྱུར་འཁྱུག་པ་དཔའ་ཚོར་ཡིན། མུ་རི་ཤིང་གི་ཡལ་ག་ལ། སྤྲ་སྤྲེའུ་ཡང་རྩར་འབྱུང་བ་འདི། སྤྲེའུ་འགྱེལ་གྱིས་དོགས་པ་མ་ཡིན་ཏེ། རྩི་སྣ་མང་བ་རང་བཞིན་ཡིན། ཤིང་གསེབ་ནགས་ཀྱི་ལྡིང་ཁང་ན། རྒྱ་སྟག་ཁྲ་བོའི་ཡང་རྩར་འབྱུང་། སྟག་འཇིགས་ཀྱིས་དོགས་པ་མ་ལགས་ཏེ། རྩལ་གྱིས་དཀྲིགས་པའི་རང་བཞིན་ཡིན། སེང་ག་ལ་ཡི་ནགས་གསེབ་ན། མི་ལ་རས་པས་སྟོང་ཉིད་སྒོམ། སྒོམ་ཤོར་གྱིས་དོགས་པ་མ་ལགས་ཏེ། སྒོམ་ཡུན་དུ་བསྲིང་བ་དཔའ་ཚོར་ཡིན། ཆོས་དབྱིངས་རྣམ་དག་དཀྱིལ་འཁོར་ལ། ཡེངས་པ་མེད་པའི་ཉམས་ལེན་དེ། དོན་ནོར་གྱིས་རྒུད་པ་མ་ཡིན་ཏེ། གནས་རང་ས་འཛིན་པ་དཔའ་ཚོར་ཡིན། ནང་རྩ་རླུང་ཐིག་ལེ་ཉམས་ལེན་ལ། གེགས་དང་གོལ་ས་འཆུགས་པ་དེ། ཆོས་སྐྱོན་ཅན་ཡིན་པ་མ་ལགས་ཏེ། རྟགས་མྱུར་དུ་ཐོན་པའི་ཁ་ཕོ་ཡིན། རང་ཤར་སྤྱོད་པའི་ཤུགས་འགྲོས་ལ། དོན་མེད་རྣལ་འབྱོར་མང་བ་དེ། བློ་གཉིས་སྣང་གི་རྟོག་པ་མ་ཡིན། རྟགས་སྣ་ཚོགས་འཆར་བའི་རྟེན་འབྲེལ་ཡིན། ལས་རྒྱུ་འབྲས་ནུས་པ་མིན་པ་ལ། དགེ་སྡིག་གི་རང་གཟུགས་མཐོང་བ་དེ། སྒོམ་གོལ་སར་སོང་བ་མ་ཡིན་ཏེ། རིགས་སོ་སོར་གསལ་བའི་བདེན་ཚིག་ཡིན། སྒོམ་རང་ཚུགས་ཐུབ་པའི་སྒོམ་གྱིས། འཇིག་རྟེན་ལ་གཟིགས་པ་ཆུང་བ་དེ། གཏམ་ཟེར་ལོ་འདོད་པ་མ་ཡིན་ཏེ། ཁྲར་ཞེན་པ་ལོག་པའི་རྣམ་རྟོག་ཡིན། ཆོས་ཟབ་ལམ་སྒོམ་པའི་རྣལ་འབྱོར་ལ། རི་དང་བྲག་ལ་སྐྱོ་བ་དེ། ཟོག་དང་ཐོ་ཅོ་མ་ཡིན་ཏེ། རྩེ་གཅིག་ཏུ་སྒོམ་པ་རང་འདུག་ཡིན། རས་པའི་གླུ་དབྱངས་མང་པོ་འདི། ཡེངས་འདུག་གི་ཁ་ཁྲམ་མ་ཡིན་ཏེ། དད་ཅན་བུ་སློབ་ཚོགས་པ་ལ། ཕན་པའི་སྙིང་གཏམ་ཟབ་མོ་ཡིན། ཞེས་གསུངས་པས་ཁོང་རྣམས་ན་རེ། འོ་ན་རི་ཁྲོད་ཁོ་ན་བཞུགས་རུང་ བསམ་གཏན་ཁང་པ་སོགས་མཐུན་རྐྱེན་རེ་དགོས་པར་འདུག་པས་སྒྲུབ་ཚར་ཞུས་པས་རྗེ་བཙུན་གྱི་ཞལ་ནས་ང་ལ་བསམ་གཏན་གྱི་མཁར་སོགས་མཐུན་རྐྱེན་རྣམས་འདི་འདྲ་ཡོད་གསུངས་ནས་མགུར་འདི་གསུངས་སོ། ཕ་ཡིད་བཞིན་ནོར་བུའི་ཞབས་ལ་འདུད། བུ་མཐུན་རྐྱེན་འཛོམས་པར་སེམས་ཀྱི། རང་ལུས་ལ་གོ་མཁར་པའི་ལ། ངེས་ཤེས་འཁྲུངས་པར་མཛད་དོ། ངས་འཇིགས་ཀྱིས་དོགས་ནས་མཁར་ཞིག་བརྩིགས། མཁར་ནི་ཆོས་ཉིད་སྟོང་པའི་མཁར། ད་ཞིག་གིས་དོགས་པ་ང་ལ་མེད། ངས་གྲང་གིས་དོགས་ནས་གོས་ཤིག་བཙལ། གོས་ནི་སྟོན་མོ་ཨ་ཞེས་གོས། ད་གྲང་གིས་དོགས་པ་ང་ལ་མེད། ངས་བོར་གྱིས་དོགས་ནས་ནོར་ཞིག་བཙལ། ནོར་ནི་འཛིན་མའི་ཕ་ནོར་ཏེ། ད་བོར་གྱིས་དོགས་པ་ང་ལ་མེད། ངས་ལྟོགས་ཀྱིས་དོགས་ནས་ཟས་ཤིག་བཙལ། ཟས་ནི་ཆོས་ཉིད་ཏིང་འཛིན་ཟས། ད་ལྟོགས་ཀྱིས་དོགས་པ་ང་ལ་མེད། ངས་སྐོམ་གྱིས་དོགས་ནས་བཏུང་བ་བཙལ། བཏུང་བ་དྲན་ཤེས་བདུད་རྩི་འཆང་། ད་སྐོམ་གྱིས་དོགས་པ་ང་ལ་མེད། ངས་སྐྱོ་ཡིས་དོགས་ནས་གྲོགས་ཤིག་བཙལ། གྲོགས་ནི་བདེ་སྟོང་རྒྱུན་གྱི་གྲོགས། ད་སྐྱོ་ཡིས་དོགས་པ་ང་ལ་མེད། ངས་ནོར་གྱིས་དོགས་ནས་ལམ་ཞིག་བཙལ། ལམ་ནི་ཟུང་འཇུག་ཡངས་པའི་ལམ། ད་ནོར་གྱིས་དོགས་པ་ང་ལ་མེད། ནོར་འདོད་དགུ་ཚང་བའི་རྣལ་འབྱོར་ང་། གནས་གང་དུ་བསྡད་ཀྱང་སྐྱིད་པར་འདུག་ཡུལ་མོ་སྟག་ཕུག་སེང་གེ་རྫོང་། སྟག་མོའི་ངར་སྐད་ཅི་ཤ་ཚ། དེའི་དབང་མེད་སྐུ་མཚམས་དམ་དུ་འཁྱོལ། སྟག་ཕྲུག་གི་རྩེད་འཇོ་སྙིང་རྗེ་སྐྱེ། དེའི་དབང་མེད་དུ་གསང་སེམས་སྒོམ་དུ་འཁྱོལ། སྤྲེའུ་རྩེ་དགྲ་ཞེ་ལ་བཅག་དེའི་དབང་མེད་དུ་སྐྱོ་ཤས་སྐྱེ་རུ་འཁྱོལ། སྤྲེལ་ཕྲུག་གི་སྐུ་དགྲ་དགོན་ཉིན་འདུག་དེའི་དབང་མེད་དུ་སེམས་ཀྱི་སྒོམ་དུ་འཁྱོལ། ཁུ་ཟུར་གྱི་ང་ཉིད་ཡིད་རྩ་སྐྱོ། དེའི་དབང་མེད་དུ་མཆི་མ་འཆོར་དུ་འཁྱོལ། སྐྱོ་གི་འགྱུར་གི་རྣ་བར་ཉིད། དེའི་དབང་མེད་དུ་རྣ་བ་ཉིད་དུ་འཁྱོལ། ས་རོ་གི་སྒྲ་གི་སྣ་ཚོགས་པ། རྣལ་འབྱོར་འདུག་འགྲོ་སེམས་ལ་བདེ། གནས་འདི་འདྲ་བདེ་ན་ངང་གིས་སྐྱིད། གྲོགས་སྐྱིད་ཀྱང་མེད་ན་དེ་བས་སྐྱིད། རྣལ་འབྱོར་སྐྱིད་པའི་ཉམས་ཡང་བདེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་གསུངས་པས། དེར་འདུས་ཀྱི་བུ་སློབ་རྣམས་ལ་སྐྱོ་ཤས་དང་ངེས་འབྱུང་དྲག་པོ་སྐྱེས་ནས་རི་ལ་མི་འབབ་པའི་དམ་བཅའ་ཕོར་ནས། བསྒོམས་ནས་དགེ་སྦྱོང་མཐར་ཕྱིན་པ་ཁོ་ནར་སོང་བ་ཡིན་ནོ། དེ་ནས་རྗེ་བཙུན་ལ་ཡང་ཡི་དམ་གྱིས་ད་ཡང་བོད་ལ་སོང་། རི་ཁྲོད་དབེན་པར་སྒོམ་བཞིན་པའི་ངང་ནས་འགྲོ་བའི་དོན་གྱིས་ཤིག་བསྟན་པ་དང་སེམས་ཅན་ལ་ཕན་པར་འགྱུར་རོ་ཟེར་བའི་ལུང་བསྟན་སོང་། རྗེ་བཙུན་ཡང་ཐོག་བོད་ལ་ཆས་སོ། ཡོལ་མོ་གངས་རི་བསྐོར་རོ།